བོད་ལ་སླེབས་ས་ད་གི། བོད་ལ་སླེབས་ས་ཚང་མ་ངང་ལག་རེད། སྐུ་རི་བཏང་གི་བཏང་གི་ཁོ་བོད་སླེབས་ས། སྙན་མོ་རེད་ལེ། ཤོག་ཤོག་ཤོག་རྒྱབ་ལོ་རྒྱབ་ལོ་ཤོག་ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་སྤང་གོང་ནས་འགོ་བཙུགས་ཡོད་ར། ཨ་ནི་ད་ཅི་བརྙན་ཐུང་འདི་ཏིས་རིང་པོ་ཆགས་ཙང་། ད་ཅི་ང་ཚོ་གཡག་སྒང་ལ་འབྲོག་པ་ས་ཆ་དང་དུས་ཚོད་ཁ་ཤས་ཤིག་བསྟན་ཟེར་གཡག་དང་དུས་ཚོད་ཡོད། ཨ་ནི་ད་ལྟ་བརྙན་ཐུང་འདི་ཡང་གསར་པ་འགོ་བཙུགས་ཡོད། དེ་ག་རེ་ལབ་ན་ང་རང་ཚོ་ད་སྤང་གོང་ལེག་ལབ་ར་ཕའི་ནལ་དེ་སླེབས་ཟེར་ར། འདི་ནས་འགོ་བཙུགས་ཡོད་ར། ཨ་ནི་ཁྱེད་རྣམ་པ་ལ་ཚང་མ་ལ་སྤྲོ་བོ་བྱུང་ཡོད་རེ་བ་ཡོད། ཨ་ནི་ངས་ཏིང་ཏིང་ཆུག་ར་ལེག་དེ། འདིར་དེ་སྤང་གོང་ལེག་ག་ནི་སྙིང་རྗེ་པོ་འདུག་མཚོ་སྔོན་མོ་སྔོན་པོ་ཅིག་ཡོད། དེ་ད་ཁྱེད་རྣམ་པ་གཟིགས་དང་ར། ད་ལྟའི་ཆ་ནས་ཊུ་རིསི་འདི་ཧང་སང་ཡ་ད་དུ་མི་འདུག་ར། ཡིན་ནའི་ཏིས་ཏིས་སླེབས་ཡོད་ཟེར་གང་ལྟར། དེ་གང་ལྟར་སྐྱིད་པོ་དང་། སྔོན་མ་Three Idiot་འཁྲབ་ས་པིག་ཅར་ཤུར་པིག་ཅར་ཅིག་འཁྲབ་ས་འོང་དེ་ད་ག་ན་འོ་ལ་སྐུ་ཊར་འགྲོ་བཞག་འདི་ཅི་ད་འོང་དེ་ཅི་རེད་དེ་ཁོ་གཉིས་དེ་ཁ་ཅིག་དེ་རྩེད་མོ་འདྲ་རྩེ་དེ་ཤི་དེ། ཧང་སང་སྐྱིད་པོ། སྙན་པ་རེད་ལེ། རོ་ནལ་ཌོ་བྱེད་རོ་ནལ་ཌོ། ཁྱེད་རྣམ་པ་ཚོ་ལ་རོ་ནལ་ཌོ། ཨ་མ་མཚོ་སྔོ་ཏིང་རེ་ཤི། གནམ་ཀ་ལ་ད་ཡ་གཅིག་པ་གཅིག་རྐྱང་རེ་ཤི་དེ། ཡོད་ས་ཆ་སྐྱིད་པོ་འདུག་དེ། མཚོ་སྔོན་མོ་སྔོན་པོ་ཅིག་ཡོད། མ་ད་ར་འོད་སྐོར་རྒྱས་དུ་ཡོད་མཚོ། མིག་ཤེལ་མ་ཕུད་ན་ད་ང་ཚོ་མཐོང་ས་བར་མ་ཁ་ཅིག་ན། དེ་རི་ཕི་ལེག་ཤན་ཅིག་ཡོད་ར། མཚོ་ཁོ་རང་ཅིག་ད་ཉི་མ་ཚ་བོ་ཚ་དྲགས་ནས་ཡོད། འདི་བཞིན་མིག་ཤེལ་དེ་ད་ལེགས་པོ་རེད། འདི་བཞིན་མིག་ཤེལ་ད་གྱོན་ཡོད་ཞེས་ར། ཨ་ནི་ད་མཚོ་འདི་ད་མེད་པོ་ར། དེ་ཆེན་པོ་དུ་ཡོད། ཨ་ཚེ་རིང་། ད་དེ་རིང་མཚོ་བ་སླེབས་སོང་ལས། དེ་མོ་བོད་ལ་སླེབས་ཀྱི་འདུག་ཁོ་ཚོ་ད་ཉི་མ་བོད་ལ་འགྲོ་ཉེ་རེད་ཧ་གོ་ར། མཚོ་ཅིག་ཡ་མ་ཕམ་གཡུ་མཚོ་ལས་ཅིག་ཡོད། མ་ཕམ་གཡུ་མཚོ་མ་རེད་ད། ཨ་ནི། རུ་མཚོ་དེ་དེ་མཚོ་དེ་ལ། མཚོ་མོ་ངང་ལག་ལས་རེད་མཚོ་མོ་ངང་ལག་ཨ་ལེ་མཚོ་མོ་ངང་ལག་འདྲ་བོ་འདུག་ལ་ཟེར་ཡ། འདི་མཚོ་མོ་ངང་ལག་རེད་ཨ་ནི། རེད། རེད་ག་ལ་མཚོ་མོ་ངང་ལག་དེ་མ་རེད་བོད་ནས་སླེབས་ཀྱི་མ་རེད་ཆུ། རེད། བོད་ནས་སླེབས་ཀྱི་རེད་ལ་ཟེར། ད་ཁ་ཐུག་ཆོ། ལས་ཅིག་ད་ང་རང་འགྲོ་བས་ན་ད་བོད་སྐོར་ལ་ཞེ་དྲག་ཧ་གོ་མ་ར། རྒྱ་གར་ལུང་པ་འཚར་ལོངས་བྱེད་རྒྱུ་ར། ཡིན་ནའི་ད་ཁོ་རང་ཚོ་འགྲོ་ཉེན་ཡོད་ཙང་ང་ཁོ་ཚོ་ལ་སྐད་ཆ་དྲིས་དྲིས་བྱས་ཡོད་ར། ད་དེ། ཨ་མ་ད་ཆུ་དེ། མ་མཐོང་ན་ཡང་། བྱིན་རླབས་ར། འོ། བྱིན་རླབས་རེད་ལས། ཡིན་ནའི་གྲང་མོ་གྲང་གི་ད་འདི་ཞེ་ན་སོ་ཏོ་མི་འདུག་སྐྱིད་པོ་འདུག་མ་གཞི་ནས། ཧང་སང་སྐྱིད་པོ་འདུག་ད། དེ་ཊི་བེཊ་རྡོ་རྗེ་ཁོ་རང་རྐང་པ་མ་ཡིན་ལ་སྟེ། མིག་ཤེལ་ཕར་ཕུད་ད་རྡོ་རྗེ། མིག་ཤེལ་ཕུད་ན། མིག་ཤེལ་ཕུད་ན་ཡ། འདི་ཁོ། ཨ་མ་ཡ་ཨུ་དེ་དངོས་གནས་རེད་འདུག་ང་ད་ཅི་མིག་ཤེལ་གྱོན་དེ་ར། ཉི་མ་ལ་ད་ལྟ་ནས་མིག་ནི་འདི་ཆེ་ཡ་ཆེ། སྨྱོན་པ་རེད་ལས་དེ་མཚོ་དེ། དེ་འདྲ་བཟོ་སྟངས་ནས། ཊའིམ་ལེབ་སི། དེ། པ་པ་འགྲོ། དཀྱིལ་མ་འགྲོ་དཀྱིལ་མ་འགྲོ་ལས། ཝེ། ཁྱོད་ཁྱི་འགྲོ་སར་ད། སྨྱོན་པ་རེད་ལས་དེ། ད་འགྲོ་མི་འགྲོ་ལས་དེ། ཨ་རྡོ་རྗེ། དེ། ཨ་འདི་ཞིག་ཆོམ་དེ། ཨ་འདི་ཅིག་ཆོམ་གྱི། སྨྱོན་པ་རེད་ལས་དེ། དེ། ཝེ་དེ་ལ་གཞས་དང་ཝེ་སི་པི་ཀར་ཁྱེར་ན་དཔེ་སྐྱིད་པོ་ང་ཚོ་གཞས། སའིཌ་ལ་འདི་བཏང་གི་ར་ང་ཚོ་གཞས་འཁྲབ་པ་བྱུང་། སྨྱོན་པ་རེད་ལས། ཤོག་ཤོག་ཤོག་རྒྱབ་ལོ་རྒྱབ་ལོ་ཤོག་དེ་ཁོ་གཉིས་གཞས་འཁྲབ་དེ་སྒོར་གཞས་འཁྲབ་དེ་ཤི་དེ། སྨྱོན་པ་རེད་ལ་སྨྱོན་པ་རེད་ལ། ཨ་ཅེ། ཨ་ཅེ་ཅེ་ཅེ་ང་ཚོ་ཡང་ལོག་ཐུབ་ཡོད། ཆུ་ནང་ཏིས་འགྲོས་དེ་ཡང་ད་རུ་ཏིས་དེ། སྐྱིད་པོ་དེ་སྐྱིད་པོ་དེ་ཧང་སང་། དེ་ད་ཁོ་ཆུ་དུ་འགྲོ་སོང་། ད་དེ་ད་ལྟའི་ཆ་ནས་དེ་ལ་མི་མང་པོ་འདུག་སྟེ་ཊུ་རིསི་མང་པོ་འདུག་སྟེ་ཊུ་རིསི། ད་གཞི་ངས་ཊུ་རིསི་མང་པོ་ཡོད་མ་རེད་བསམ་སྟེ་ནས་ཨོ་སི་ད་འདུག་ར། མང་པོ་ཧང་སང་དེ་བེད་ཀོ་རོ་ཕུལ་རེད་མི་འདུག་ཡིན་ནའི་ཨོ་སི་ཊི་ལེ་ཤི་ད། ཡིན་ནའི་ཨ་ལེ་འོང་ཚོ་རྩ། མཚོ་ཡི་རྩ་ལས་དང་། དེ་ཡང་མ་སྨྱོན་པར་ཤི། དེ་ཁ་ཤས་དེ་པར་རྒྱག་དུས་ཤིག་ད་པང་གོ་ལེག་ལབ་ན་ད་ག་རང་རེད་ཤག་དེ། མེན་མཚོ་འདི་རེད་ད། ལེག་དེ་ཡུལ་ཆེན་པོ་དེ་ཡོད། གྲུ་གཟིངས་སྒང་ལ་འགྲོ་ན་སྐྱིད་པོ་དཔེ་ཟེར། མི་སྐོར་ར་ཞིག་རྒྱབ་ར། ཁོ་ཚོ་པར་འགྲོ་རྒྱབ་དེ་དེ་ཤི། ཆུ་རྦ་རླབས་འགྲོ་ཞིག་ཡོད། མཚོ་འདི་འཁྱིལ་མི་འདུག་ཆུ་ཆེར་ཆེར་འགྲོ། ཚུར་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 འདི་དེ། ཀ་ལར་ཁ་ཁ་ཆ་རུ་འདུག་ད་ང་ཚོ་ད་ལྟ་འདི་ལ་པར་རྒྱག་ག་ཨ་ནི་ཁྱེད་རྣམ་པ་ཏིང་ཏིང་ཆུ་བོ། One, two, three. ད་ཤི་མགྱོགས་པོ། ཨེག་ཤན། ཡིན་ན་ཨེག་ཤན། ཡང་བསྐྱར་ཅིག་ཡིན་མ། ས་ལམ་འདྲེ་ས་ལམ། ས་ལམ་འདྲེ་ད། ཨོ་ནི་ཨོ་ནི་ཨོ་ནི། ཨོ་ནི་ཨོ་ནི། Okay, one, two, three. One, two, three. མཉམ་པ་རེད་ལེ། ཡ་མ་མ་ཡང་དུ་བ། རེད་ད་ལབ། ཡ་ཡ་ཅི། ཆོམ་གེ་ད། One, two, three. ཡ་ལ། ང་ཆོམ་གེ་ད་ཡ། གཅིག་གཉིས་གསུམ། ད་དེ་ང་ཚོ་དེ་ལས་དེ་སྔོན་མ་ང་ཚོ་མང་ཆེ་ཧ་གོ་གི། ཨ་མིར་ཁཱན་གྱི་ལྟད་མོ་ལྟ་མཁན་ན་Three Idiot ལབ་ཡོད་ད། འོ་འདི་ཡོད་ཅིག་དེ། ཁོ་ཚོ་དེ་ནི་པོ་སི་ཊར་ཕྱིས་ཡོད་དེ། རྐུབ་བཀྱག་གསུམ་ད་དེ། དེ་སི་ཀུ་ཊར་སི་ཀུ་ཊར། དེ་ཁོ་ཚོ་དེ་ལ་པར་རྒྱག་ཡིན། པར་རྒྱག་ན་ཡང་པེ་ཤ་དགོས་འདུག་ཡོད། ཨ་ཞི་ཙང་། ང་ཚོ་པར་ད་རྒྱག་རྒྱག་མེད་ར། མི་གཅིག་ལ་སྒོར་མོ་40་རེ་ཞིག་པར་རྒྱག་ལ་ཡོད། དེ་ད་ང་ཚོ་འདི་ལ་ཡང་གཞན་པ་ཞིག་འདུག་ར། ད་ཅི་ཕར་ལ་གཅིག་འདུག་འདི་འདྲ་བོ་འདྲ་རྐྱང་ཡང་འདི་ལ་ཞིག་འདུག་འདི་ལ་འདི་འདུག་ག་ལ་འོ་ར། བཅོམ་ལྡན་འདས་སྐུ་འདྲ་ཆེན་པོ་ཞིག་དེ་བཞེངས་ཤག་ར། འདི་འོག་ལ་དེ་རླུང་རྟ་འགྲོ། ད་ནི་པར་རྒྱག་ས་སྤྲོ་ཆེན་ཟེར། དེ་སི་ཀུ་ཊར་མ་ཤ་ད་ཡང་གཅིག་པ་གཅིག་ཡང་རེད། དེ་ཨམ་ན་པ་པ་ཅི་ཡང་ཨེ། པ་ཅི། ཨོ་ཧོ་ཧོ། པ་ཅི། ཞོ་མོ་ཞོ་ཞོ། ད་ཅི་དེ་ད་ཕ་འདི་གཉིས་འདྲ་བོ་འདྲ་བོ་རེད་འདུག་ར། འདྲ་བོ་རེད། ཡིན་ནའི་དེ་ལ་ཏིས་ཡན་ཁ་ལ་ང་རང་ཚོ་ནང་པ་ཞིག་དེ་ཡག་པོ་འདུག་སྐུ་འདྲ་འདུག་བཅོམ་ལྡན་འདས། འདི་ཁ་དེ་ག་རང་སྤྲད་འདུག་བལ་ཏ་ཏ་ཏེ་ཞིག་འོ་འདི་དཔེ་ཡག་པོ་ཅི་ཞིག་དེ་ནི་ཕ་འདི་ལ་མ་ཟད་བོད་གོས་ཀྱི་ས་ཆ་དེ་ཤར་ཕྱོགས་ལ་རེད་དོ། ཡང་ང་ཚོ་ད་ལྟ་འདི་སླེབས་ཡོད་ལ་ཤར་ཕྱོགས་ལ། འདི་དར་ལྕོག་ལྟ་ས་དེ། ཨང་སང་ཉིན་རྒྱབ་ར། དེ་བིའུ་དེ་ཚོ་མཉམ་པ་རེད་ལ་བིའུ། ལ་དྭགས་ཀྱི་བུ་མོ་འདི་ཚོ་ལ་དྭགས་ཀྱི་བུ་མོ། ཨམ་ན་བའི་ཇི་དེ་འགྲོ་དེ་བའི་ཇི། འོ་ན་དེ་ལ་དེ་མར་འགྲོ་ཡ་མི་འདུག་ད་གཡང་དཀར་ཞིག་གཡང་དཀར། དེ་ཅི་མ་ཟ་ཟ་འདུག་དེ་ལ་མར་འགྲོ་ན་མི་ཤི་ཡ་རེད། ད་དེ་མཚོ་དེ་མཚོ་མ་བུ་མིན་སོ་འདྲ་བོ་འདུག་ད། འདི་ལ་ཡོད། འདྲ་བོ་འདྲ་བོ་དཔེ་མང་པོ་འདུག་ག་འདི་སྔོན་མ་ཨ་མི་རི་ཀན་ཤུ་ཊིང་བྱེད་ས་ག་འདི་ཧ་གོ་ས་མ་ག་ཅིག་ན། སྔོན་མ་ད་གཅིག་མ་ཞོ་མ་ལ་ཟེར་ར་འདི་ཅན་ཏིས། ད་པིག་ཅར་དེ་ཧིཊ་དུ་ཆགས་འདི་ཕྱིར་ར་ནི་ཕྱིས་སུ། འདི་འདྲ་བོ་དཔེ་མང་པོ་བཟོས་ད་པར་རྒྱག་ས་ད་འདི་འདྲ་ཡོད། འདི་ཁ་ཤས་མ་འོག་ལ་འདུག་ད་སོ་སོ་འདྲ་མ་འདྲ་རེད། སོ་སོ་ས་ཆ་འདྲ་མིན་རེད་ཤག་སོ་སོ་ག་བ་སྐྱིད་པ་འདུག་འོན་ཏེ་འགྲོ་ཡ་རེད་ཤག་ཁ་ཤས་འོག་ལ་གཟུགས་པོ་བཀྲུ་ཡོད་ས་དེ་ཧ་པན་གྱོན། ཨ་ནི་འདི་འདི་ཤག་ཡ་ཡ་ཏིང་ཏིང་ཅིག་གོ། ཨེ་རིར་ད། Let's go. What is that? One, two, three. ཚེ་རིང་། ཨོ་པ་ཡག་པོ་ཤག་ཡ་ཡ། ར་ར་ར་ར། ཨེ། ཡག་པོ་ཨོ་མ་ཛ་ཛ་ད་དངོས་གནས་དངོས་གནས་ཛ་ཛ་ད་རེད། One, two, three. དེ་ཚེ་རིང་ལགས། ཚེ་རིང་ད་ཡར་ད་སྐུ་འགྲོ་བཏང་སྟེ་ཚེ་ཉི་མ་ཞིག་དེ། འགྲོ་སོང་། ཨ་འགྲོ་སོང་། བོད་ལ་སླེབས་སོང་ད་ཁྱོད། བོད་ལ་སླེབས་སོང་། མཚོ་མོ་ངང་ལ་རེད། སྐུ་རིམ་བཏང་གིན་བཏང་གིན་ཁོ་བོད་སླེབས་སོང་ར། ཡང་རེད་ལ་རེད། ད་ཁོ་རང་རྐུབ་ལ་འདྲེན། ད་འགྲོ་འགྲོ། ཁྱོད། ཅ་ལོ། རྒྱུག་རྒྱུག་རྒྱུག་ཅ་ལོ་བོད་ལ་ཅ་ལོ། བོད་ལ་འགྲོ་དུ་བོད་ལ། བོད་ལ་འགྲོ་བོད་ལ་འགྲོ་བོད་བོད། བོད་ལ་འགྲོ་བོད་ལ་འགྲོ། ང་ཚོ་ཚང་མ་བོད་ལ་འགྲོ། བོད་ལ་འགྲོ་ལ་སྟེ་བོད་ལ། སྐུ་རིམ་བཏང་ནས་བོད་ལ་སླེབས་རེད་ད། བོད་ལ་སླེབས། ཨོ་ད་ང་ཚོ་ད་ལྟ་དེ་ལ་པར་རྒྱག་དེ་བི་ཌིའོ་རྒྱག་ཚང་མ་རྒྱག་ཚར་ར། དེ་ཕྱི་ནས་ང་ཚོ་ཕར་འགྲོ་ཡ་ར། ང་ཚོ་པཱ་ལགས་ཚོ་ཕར་འགྲོ། དེ་ཕྱི་ནས་ཕར་སླེབས་ལ་ཁྱེད་རྣམ་པ་ལ་དེ་གི་དེ་གི་བྱེད་དགོས་ར། ལགས་སོ། ད་ལྟ་ང་ཚོ་དེ་ཁ་ལག་ཟ་ས་ཞིག་ལ་བཀག་ཡ་ར། དེ་ཡིན་ལ་ཁ་ལག་ཟ་ས་ཟ་ཁང་ད་མང་པོ་འདུག་དེ་ང་ཚོ་ད་ཅི་འདི་སྒང་དེ་ལྟ་ཡ་མ་འོ་དེ་ལ་ཁ་ལག་མི་འདུག་ར། ཨ་ནི་ཕའི་ནལ་ལི་ད་ལྟ་དེ་ལ་ཁ་ལག་འགྲོ་ཅིག་རག་སོང་། ཡིན་ནའི་དེ་ལ་ཚང་མ་དེ་རེད་ཤག་ཧ་ལོ་ཝེ་ཇི་ཊེ་རི་ཡན་རེད་ཤག་ཝེ་ཇི་རེད་ཤག་ནི་འབྲས་དཱལ་བྱས་ནི་སབ་ཇི། ཐུག་པ་དེ་ཚོ་རག་ཡོད་དོ། ཡིན་ནའི་ཚང་མ་ཤ་མེད་རེད། ཡིན་ནའི་ང་ཚོ་ད་ཤ་མེད་འགྲིག་ཐག་ཆོད་འདུག་ར། འོ་འདི་ལ་ཡིན། ཨ་ནི་ཁ་ལག་ཟ་ཚར་བའི་རྗེས་སུ་ནི་ང་ཚོ་ག་འགྲོ་ཡིན་མིན་ཁྱེད་རྣམ་པ་སྟོན་འོང་ར། ད་ནི་ང་ཚོ་ཁ་ལག་ཟས་ར་ནི་དེ་བྱས་ནས་ཁ་ལག་ལྔ་ཟ་ར་ནི་ངའི་ཁ་ལག་ག་རེ་ག་རེ་ཡོད་མེད་ཁྱེད་རྣམ་པ་སྟོན་འོང་ར། ལགས་སོ། བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་ལ་ཡིན་ར། ཨོ་རྒྱན་ནི་སྐུ་ལ་འདི་འདྲ་མེད། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན་མཛད། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ། क्या कर रहा है? འབྲས། མ་ཊར་པ་ནིར། དཱལ། ནི་འབྲས། འབྲས་ལྔ་ཡོད་ར། ང་ཚོ་མི་ལྔ། ང་ཚོ་མི་ལྔ་རེད་ད། ང་ཚོ་མི་ལྔ། ཨ་ནི་དེ་བསྡད་ས་དེ་བིའུ་དེ་ཡང་དཔེ་ཡག་པོ་འདུག་སྤང་གོ་ལས་ཀ་བྱེད་བིའུ་འགྲམ་ད་ག་ར་མཚོ་འགྲམ་ད་ག་འདི་ན་ཁ་ལག་ལྔ་ཡིན་པ་ང་ཚོ། འོ་མཉམ་ད་ལྟ་ཅི་ཀིན་བི་ལྔ་ཡིན་པ། ད་ལྟ་ཅི་ཀིན་བི་རེད། དེ་དུ་དེ་བ་ལ། Chicken chilli is the finally. Chicken chilli. ཁ་ལག་ཡ་ཟ་ཟ་དེ། ཡ་ཡིན་ང་ཚོ་ཁ་ལག་ཟ་ར་འདི་བྱས་ནས་དེ་གི་དེ་ནི་ཆུ་བོ་ཚང་མ། ང་ཚོ་འདྲེ། ཨོ་ད་ང་ཚོ་ད་ལྟ་ཡར་རང་ཅག་ལོག་འགྲོ་ཡོད་ར། ཨ་ནི་ད་དེ་རིང་སྤང་གོ་ལེག་མཚོ་དེ་ཚོ་ཚང་མ་ལྟ། ཨ་ནི་ང་རང་ཚོ་པར་རྒྱབ། ཨ་ནི་ཆུ་ནང་ཏིས་ཅིག་རྐང་པ་འགྲོ་ཆང་སི་བྱེད་ར། ཨ་ནི་འོན་ཏེ་རེད། ཨ་ནི་ད་ལྟ་ཏིས་ད་ལྟ་མོ་ཊ་ནང་ད་འགྲོ་ད་འགྲོ་བཞིན་པ་ཡིན་ར། ཨ་ནི་ཏིས་བྱས་ནས་ལམ་ཁ་འགྲོ་ལ་མེ་སོར་འགྲོ་རྒྱབ། ཨ་ནི་ཀྱི་མ་ཀྱི་མ་ཏིས་ཏིས་ཀ་ཡ་ར། ཡང་ས་ཆ་གསར་པ་འགྲོ་ལེ་ན་ཁྱེད་རྣམ་པ་ལ་ཏིང་གི་ཏིང་གི་ཆི་གོ། ཡ་ཡ། ཨོ་ད་ད་ནང་ཚོ་ཡང་དེ་ས་ཆ་ཅིག་ལ་སི་ཊོབ་བྱས་པ་ར། འདི་ལ་ས་ཆ་ཧང་སང་ཡང་སྐྱིད་པོ་རུ་ཞིག་འདུག་འོང་འདི་བྱས་ཙང་ཁྱེད་རྣམ་པ་ལ་སྟོན་ཆེད་དུ་ནས་ད་ལྟ་བརྙན་ཐུང་འདི་ལེན་གྱི་ཡོད་ར། ཨ་ནི་ཡང་འདི་ས་ཆ་དེ་སྤང་ཁ་དེ་ཡང་དཔེ་སྐྱིད་པོ་འདུག་ད་ཅི་ཡང་ཡང་ས་ཆ་དེ་ཚོ་ད་འདི་ས་ཁ་རེ་ཞིག་འདི་ལ་ཡང་རྒྱུག་ཆུ་དང་བཅས་པ་ཚང་མ་དང་བ་ཕྱུགས་དང་དེ་ཚོ་ཡོད། ད་ཅི་ངས་གཡག་བསྟན་ས་ད་ངས་ཁྱེད་རྣམ་པ་ལ་བ་ཕྱུགས་དེ་ཚོ་སྟོན་འོང་ར། བ་ཕྱུགས་དང་འདི་ཡུལ་ལ་ཁ་ལོར་དང་རྒྱུག་ཆུ་འགྲོ་བཞིན་འདུག་ད་ལ་ར་ཁྱེད་རྣམ་པ་མཐོང་གི་ན་ཡིན། དེ་ཁོ་ཚོ་ག་འདི་གི་ཕོ་དེ་སྤང་ཁ་ལ་བསྡད་དེ་ད་རེད། ནི་ཕར་ཡང་འགྲོ་ཐུབ་དེ་ས་ནག་པོ་ཞིག་ལ་ངས་ཁྱེད་རྣམ་པ་འཛུམ་བྱས་ནས་གང་ཐུབ་ཐུབ་བསྟན་འོང་ར། མི་འདི་འདྲ་ཞིག་བསྡད་དེ་ཞིག་པ་ཞིག་བསྡད་འདུག་དེ་ལ་ཡང་ཧང་སང་མང་པོ་ད་མི་འདུག་ད་ཆུ་བཞི་ལྔ་ཞིག་འདི་རུ་རེད། ཨོ་ནི་དེ་རིང་གི་ཅིག་བརྙན་ཐུང་འདི་ད་ད་ག་རང་མཇུག་བསྡོམས་མེད་ར། ཁ་ཅིག་ན་ན་བརྙན་ཐུང་རིང་པོ་ཆགས་འགྲོ་འདུག་ང་རང་ད་ལྟ་མའིག་གྱོན་མེད་ར། སྐད་དེ་ཤུགས་ཆེན་པོ་རྒྱག་བཞིན་པ་ཁྱེད་རྣམ་པ་གོ་མ་ར། ཨ་ནི་ད་དེ་རིང་ག་ལ་བར་ད་ད་ལྟ་ང་དེ་བ་ཕྱུགས་ཡོད་ས་དེ་ཅིག་སླེབས་ས། ཨ་ནི་སྤང་དེ་ཚོ་ཧང་སང་ཡག་འདུག་ར། ཨ་ནི་འོན་ཏེ་ལ་ཡིན། ཨ་ནི་ང་ད་ཅི་ང་ཚོ་སྤང་གོ་ལེག་ད་ཚང་མ་འགྲོ་བརྙན་ཐུང་བཟོས་ཚང་མ་བྱས་ཚར་ར། ཨ་ནི་མཚོ་དེ་ཚོ་དཔེ་ག་ལ་ཆེན་པོ་བྱས་བོད་ག་ཅིག་མཚོ་རུ། མཚོ་མ་ཕམ་གཡུ་མཚོ་ལ་ཡི་ད་མང་ཆེ་ཧ་གོ་ཡོད་ཀྱི་རེད། འོ་འདི་འགྲོ་ཞིག་འདུག་ར། ང་རང་འདི་ག་ལ་བར་ད་ཨེག་སི་པི་རི་ཡན་སི་དཔེ་ཡག་པོ་རག་སོང་ཡོད། ལ་དྭགས་ལ་སླེབས་ནས་ཡོད། འོ་འདི་ལན་ཡིན། ལགས་སོ། ཚང་མ་ལོ་ནེག་སི་ཝི་ལོག་ནང་མཇལ་ཡོང་། བའི་བའི།